སྨོན་ལམ་ཅིག་ཐུགས་སྨོན་སྐྱབས་འཇུག་མཛད་རོགས་ཞེས་ཁ་སང་ང་ཚོ་ཤ་མེད་ཚོགས་པ་བརྒྱུད་ནས་ཡར་ཞུས་ཏེ་རིན་པོ་ཆེ་གིས་ཞལ་བཞེས་གནང་སོང་། ཞལ་བཞེས་གནང་བ་ནང་བཞིན་ད་རིང་འདི་ལ་ཕེབས་ནས་ངོ་མས་གསུངས་གནང་དགོས། དེ་བྱས་ནས་འདི་རིན་པོ་ཆེ་ལ་དང་པ་སྙིང་ཐག་པ་ནས་ང་ཚོ་གཞོན་ནུ་ནས་ཐུགས་རྗེ་ཆེ་ཟེར་རིན་པོ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་བོད་ཀྱི་གནས་སྟངས་འདི་ཛ་དྲག་རེ་དྲག་རེ་དང་ཅིག་དཀའ་ངལ་ཆེ་རེ་ཆེ་རེ་འགྲོ་ཡ་ཅིག་དང་དེ་འདྲ་ཅིག་ཆགས་བསྡད་ཤག་འདི་ལ་མི་མང་ཚང་མ་ངོས་ནས་ཡོད་ལ་ཅིག་ཤུགས་རྒྱག་ཡ་ཅིག་དང་གཟབ་གཟབ་བྱེད་དགོས་ཡ་ཅིག་ད་ཅི་རིན་པོ་ཆེ་གིས་བཀའ་སློབ་ཕེབས་སོང་། དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ནས་ང་ཚོས་བོད་པ་ཡིན་ན་བོད་པའི་གི་མི་གི་རྣམ་པ་མཚོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་དེ་འདྲ་གསུངས་སོང་། དངོས་གནས་བཀའ་སློབ་དཔེ་མ་སྲིད་ཞིབ་ཚགས་པོ་གནང་སོང་། འདི་རིན་པོ་ཆེ་གིས་གསུངས་པ་ནང་བཞིན་མི་མང་ཚང་མ་གིས་འདི་ཐུགས་འཇགས་བྱས་ནས་འདི་ལག་ལེན་འཁེལ་བ་བྱེད་དགོས་ཡ་གལ་ཆེན་པོ་ཅིག་རེད། འདི་ཞོར་དུ་ང་ཚོས་ད་ལྟ་འདི་མི་གྲོངས་འགྲོ་མཁན་དེ་ཚོ་གི་མིང་ཐོ་ཅིག་ཡོད། དེ་དེ་རིན་པོ་ཆེ་ལ་ཡ་ཅིག་ཕུལ་ནས་རིན་པོ་ཆེ་ལ་ཐུགས་སྨོན་སྐྱབས་འཇུག་མཛད་རོགས་བྱེད། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ངོས་ནས་མི་གྲངས་དེ་ང་ཚོ་དཔའ་བོ་ཐུབ་བསྟན་དངོས་གྲུབ་ནས་འགོ་བཙུགས་ནས་ད་ལྟ་བར་དུ་ཁུལ་མེ་སྤར་མཁན་ཚང་མ་བརྩིས་བསྡད་ཡོད་རེད། འདི་གཞུང་ཞབས་བོད་གཞུང་གི་རང་ངོས་ནས་དེ་ནས་75བརྩིས་ཡོད་རེད། དེ་ནས་སྤྱི་བཏང་གི་ད་འོད་གསལ་ལགས་ཀྱི་བརྩི་སྟངས་དེ་ཡང་ཅིག་ཁ་ཁ་བྱས་ཤག་གང་ལྟར་ཡ་བྱས་ཏེ་མ་བྱས་ཏེ་གྲོངས་ད་ཚར་བ་དང་གཏན་འཁེལ་བ་འདི་དེ་ནས་75རེད་ཀྱི་འདུག་དེ་བྱས་ཏེ་དེ་ནས་འདི་ལ་དེ་ནས་ད་ལྟ་མགོན་པོ་ལགས་ང་ཚོ་ཚོགས་གཞོན་མགོན་པོ་ལགས་ཡར་ཕེབས་བྱས་ད་སྐུ་ལུས་མེ་མཆོད་ཕུལ་མཁན་སྤྱི་བཏང་སྐུ་ལུས་མེ་མཆོད་ཕུལ་མཁན་གཅིག་པོ་གཅིག་མ་རེད། ང་ཚོ་བོད་ཁ་བ་གངས་ཅན་59ནས་ཚུན་ཆད་ད་ལྟ་བར་དུ་ལ་མི་ས་ཡ་མང་པོ་ཅིག་གྲོངས་ཚར་བ་རེད། འདི་ཚོ་ཚང་མ་གི་ཆེད་དུ་ཡིན། དེ་བྱས་ཏེ་དེ་ནས་མགོན་པོ་ལགས་ཀྱིས་མ་མིང་འདི་རེ་རེ་བྱས་ནས་མ་ཅིག་སྐྱོར་གནང་རོགས་གནང་། རིན་པོ་ཆེ་ཞུས་ཏེ་འདིར་རིན་པོ་ཆེ་དེ་ཐུགས་སྨོན་སྐྱབས་འཇུག་མཛད་རོགས་བྱེད་ཞུ་ཡ་ཡིན། སྐྱབས་རྗེ་བསྟན་པ་བློ་ཆོས་རིན་པོ་ཆེ་ལ་འདི་ག་ས་གནས་གཞོན་ནུ་ནས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་རེ་འདུན་དེ་གནང་བ་དེ་ལ་སྙིང་ཐག་པ་ནས་ས་གནས་གཞོན་ནུ་དང་མི་མང་རྣམ་པ་ཚང་མ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་ག་ནང་བཞིན་དབུ་བཞུགས་གནང་མཁན་སྤྲུལ་སྐུ་དང་དེ་ནས་དགེ་སློབ་ཡོངས། དེ་ནས་མི་མང་རྣམ་པ། ས་གནས་ཀྱི་ཚོགས་མི་རྣམ་པ་ཚང་མ་ལ་ཡང་དེ་ལྟར་མིང་ཐོ་དེ་མར་སྒྲོག་སྦྱང་ཞུ་ཡ་དེ་གང་ཡིན་ཟེར་ན། ད་ལྟ་གོང་དུ་ང་རང་ཚོ་ས་གནས་ཀྱི་ཚོགས་གཙོ་གིས་འགྲེལ་བཤད་སྐྱོན་གནང་ཚར་སོང་། དེ་ལ་ད་སྤྲོས་བཤད་ཞེ་དྲག་མེད་པ་དེ་ལ་ངས་ཐད་ཀར་མར་སྒྲོག་སྦྱང་ཞུ་གི་ཡིན། དེ་ཐོག་མ་དེ་ལ་ཡང་ང་ཚོས་དེ་སྡོམ་ཡ་དེ་ནི་ད་ཅི་ཚོགས་གཙོ་གསུངས་པ་ནང་བཞིན་རེད། 1998དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བརྩིས་པའི་གི་གཞིས་བྱེས་གཉིས་ཀ་ལ་རྒྱ་གར་དང་བོད་གཉིས་ཆ་བསྡོམས་ནས་ཡ་ད་ལྟ་85སླེབས་ཀྱི་འདུག་ད་ལྟ་བོད་གཞུང་ནས་ད་ལྟ་ཕ་ཡུལ་དང་དྲ་རྒྱ་ཁག་ལ་དེ་འདྲའི་79སྤེལ་གནང་གོ་79འདིའི་ནང་ལ་ཡང་རྒྱ་གར་ནང་ལ་ད་ལྟ་འཇམ་དཔལ་ཡེ་ཤེས་དང་དཔའ་བོ་འཇམ་དཔལ་ཡེ་ཤེས་ཚུད་གནང་གི་ཡོད་རེད། དེ་འདྲའི་ཟེར་ན་ཁ་ཤས་ཀྱིས་ད་དེ་འདྲའི་ཅིག་ཁྱད་པར་ཞིག་འདུག་ཡིན་ནའི་འདིའི་ནང་ལོགས་ལ་ད་ལྟ་ངས་མར་སྒྲོག་སྦྱང་ཞུས་ཏེ་85ཡོད། 85འདི་དཔའ་བོ་ཐུབ་བསྟན་དངོས་གྲུབ་98ནས་བརྩིས་པའི་གི་ད་ལྟ་ཁ་སང་ཕྱི་ཟླ་11གི་ཏ་རིག་22མཐའ་མ་དེ་ལ་ཀླུ་འབུམ་རྒྱལ་མར་སྒྲོག་སྦྱང་ཞུས་པ་དེ་དེ་ག་ནང་བཞིན་གྱི་དེ་དང་མཉམ་དུ་རིན་པོ་ཆེ་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་འདི་ལ་ཡ་དཔའ་བོ་ཐུབ་བསྟན་དངོས་གྲུབ། ལྷག་པ་ཚེ་རིང་། བཀྲ་བྷེ། ཕུན་ཚོགས། ཚེ་དབང་ནོར་བུ། བློ་བཟང་དཀོན་མཆོག་བློ་བཟང་སྐལ་བཟང་། སྐལ་བཟང་དབང་ཕྱུག་མཁའ་དབྱིངས། ཆོས་འཕེལ། ནོར་བུ་དགྲ་འདུལ། བསྟན་འཛིན་དབང་མོ། ཟླ་བ་ཚེ་རིང་། དཔལ་ལྡན་ཆོས་མཚོ། ཤེས་རབ་ཚེ་རྡོར། བོད་ཕྲུག་བསྟན་འཛིན་ཕུན་ཚོགས། བསྟན་ཉིད། ཚུལ་ཁྲིམས། སྤྲུལ་སྐུ་བསོད་ནམས་རྒྱལ་མཚན། སྤྲུལ་སྐུ་བསོད་པ། བློ་བཟང་འཇམ་དབྱངས། རིག་འཛིན་རྡོ་རྗེ། བསོད་ནམས་རབ་དབྱངས། བསྟན་འཛིན་ཆོས་སྒྲོན། བློ་བཟང་རྒྱ་མཚོ། དགེ་སློང་དམ་ཆོས་བཟང་པོ། སྣང་སྒྲོན། ཚེ་རིང་སྐྱིད། རིན་ཆེན། རྡོ་རྗེ། རྒྱལ་པད། འཇམ་དབྱངས་དཔལ་ལྡན། བློ་བཟང་ཚུལ་ཁྲིམས། བསོད་ནམས་དར་རྒྱས། འཇམ་དཔལ་ཡེ་ཤེས། བློ་བཟང་ཤེས་རབ། འཆི་མེད་དཔལ་ལྡན། བསྟན་པ་དར་རྒྱས། དོན་གྲུབ་ཕུན་ཚོགས། ཆོས་འཕགས་སྐྱབས། བསོད་ནམས། རྡོ་རྗེ་ཚེ་བརྟན། དར་རྒྱས། རི་སྐྱོ། རྟ་མགྲིན་ཐར། བསྟན་འཛིན་མཁས་གྲུབ། ངག་དབང་ནོར་དཔལ། བདེ་སྐྱིད་ཆོས་འཛོམས། ཚེ་དབང་རྡོ་རྗེ། བློ་བཟང་བློ་འཛིན། བློ་བཟང་ཚུལ་ཁྲིམས། སྒྲོལ་དཀར་མཚོ། གཅོད་པ། བཀྲ་ཤིས། ལུང་རྟོགས། བློ་བཟང་སྐལ་བཟང་། དམ་ཆོས། གཡུང་དྲུང་། དགུ་གྲུབ། སངས་རྒྱས་རྒྱ་མཚོ། རྟ་མགྲིན་རྡོ་རྗེ། ལྷ་མོ་སྐྱབས། དོན་གྲུབ། རྡོ་རྗེ་རིན་ཆེན། ཚེ་པོ། བསྟན་འཛིན། ཐུབ་དབང་སྐྱབས། ལྷ་མོ་ཚེ་བརྟན། རྡོ་རྗེ་ལྷུན་གྲུབ། རྟ་མགྲིན་མཚོ། རྡོ་རྗེ། བསམ་གྲུབ། རྡོ་རྗེ་སྐྱབས། མིང་མེད། སྐལ་བཟང་སྦྱིན་པ། མགོན་པོ་ཚེ་རིང་། སྙིང་དཀར་བཀྲ་ཤིས། སྙིང་ལྕགས་འབུམ། མཁའ་འབུམ་རྒྱལ། བསྟན་འཛིན་སྒྲོལ་མ། ལྕགས་མོ་སྐྱིད། དབང་ཆེན་ནོར་བུ། ཚེ་རིང་དོན་གྲུབ། ཀླུ་འབུམ་རྒྱལ་བཅས་ད་འདི་85འདི་རེད། ད་ང་རང་ཚོ་བློ་ཕམ་པོ་ཞེ་པོ་རེད། ཚང་མས་ད་བློ་ཕམ་པོ་བཤད་མ་དགོས་ཅིག་ཡིན་པ་བྱས། གང་ཡིན་ཟེར་ན་བློ་ཕམ་པོ་ཅིག་དཔེར་ན་ང་རང་ཚོ་གཞོན་སྐྱེས་ན་གཞོན་ཅིག་བསམ་བློ་བཏང་དགོས་འདྲ་བྱས་ན་སྤུ་གུ་ལོ་18ཅིག་གྲོངས་པ་བྱས་ན་ལོ་18འདི་ཁོ་རང་ཉི་མ་གཅིག་ལ་ཚོད་ཚོད་གཅིག་ལ་ཁོ་རང་མི་ཚེ་འདི་ ད་འཕྲོ་བརླག་ཟེར་ན་སྤྱི་བཏང་འཕྲོ་བརླག་དང་མ་རེད། བོད་པའི་བསྟན་པ་ཆབ་སྲིད་དོན་དག་རེད་དེ། ཡིན་ན་ཡང་ཁོ་རང་ལོ་18་དེ་འཚོ་ཡ་ལ་ལོ་18་འདི་ག་ཟིག་འགོར་ཡོད་ར། ད་འདི་ག་ཟིག་ལོ་18་དེ་ང་རང་ཚོ་ཚོད་སྐར་མ་ཁ་ཤས་ཅིག་ལ་བོད་བསྟན་པ་ཆབ་སྲིད་དོན་དག་འདི་རེད་ཅིག་བློས་བཏང་བྱུང་བ་རེད། ནང་བཞིན་ལོ་ད་ཚང་མ་གཞོན་གཞོན་རྐྱང་རྐྱང་རེད། ད་ང་རང་ཚོ་ནམ་རྒྱུན་ནས་ཞུས་དང་ཞུ་བཞིན་པ་རེད། ད་ལྟ་ད་དུང་དགུང་ལོ་ཆུང་ཆུང་འདི་འདྲའི་སྐབས་སུ་ཡ་ང་རང་ཚོ་སྡེ་པ་ཡིན་ན་སྣང་བ་སྐྱིད་པོ་དང་དངོས་གནས་སུ་འཁྱམ་འཁྱམ་འགྲོ་ཡ་དང་འདི་འདྲའི་གི་རྣམ་གཡེང་བྱ་ཡ་གི་དུས་ཚོད་རེད་དེ། ཡིན་ན་ཡང་ད་བོད་ནང་གི་འདི་འདྲའི་གི་རྒྱལ་གཅེས་དཔའ་བོ་འདི་ཚོ་ཁོང་རྣམ་པ་དངོས་གནས་རང་སྲོག་བློས་བཏང་བྱས་ནས་འདི་འདྲའི་གི་བོད་བསྟན་པ་ཆབ་སྲིད་འདི་འདྲའི་གི་ཁུར་ཆེན་པོ་འདི་འཁྱེར་ཡ་དེ་ཧང་སང་དགོས། ང་རང་ཚོ་དེ་འདྲའི་གི་གཞོན་གཞོན་ཕར་བཞག་ང་རང་ཚོ་ལོ་ཆེན་པོ་དེ་འདྲའི་སླེབས་རྒྱུ་ལ་དེ་འདྲའི་ཨ་ཡོད་བསམ་བསམ་ཅིག་ཡོང་གི་འདུག་དེ་བ་དྲང་པོ་ཞིག་བློ་ཕམ་པ་ཅིག་ལ། དེ་བ་ཅིག་དེ་འདྲའི་གནས་ཚུལ་ཅིག་ཐོན་པ་རེད་ཅིག་མི་ཅིག་གྲོངས་ཤག་ལབ་ན། ད་དེང་སང་ག་རེ་ང་ཚོ་གི་ད་སྒོམ་དེ་འདྲའི་ག་ལོ་ཨ་མཆོག་ལ་གོམ་སོང་ནས་ཁ་ཅིག་ཨ་ལས་ལབ་པས་ཅིག་མ་གཏོགས་པས་ཨ་འདི་ལ་དངོས་གནས་བློ་ཚོད་ཆེན་པོ་ཅིག་ཨ་ག་འདྲས་ཅིག་རེད། དངོས་གནས་སུ་འདི་ལ་སེམས་འགྱོད་ཆོས་སྣང་གི་དཔེ་འདི་འདྲའི་ཞེ་དྲག་གནང་ཐུབ་ཀྱི་མི་འདུག་འདི་ལ་ད་ནི་ད་འདི་ང་རང་ཚོ་མི་གི་རིན་ཐང་དེ་ཞེ་དྲག་མགོ་ཚོས་ཀྱི་མེད་འགྲོ། འདི་འདྲ་ཡིན་ན་འདི་འདྲ་ཅིག་ཡིན་འགྲོ་བསམ་གྱི་འདུག་ར། བཤད་མེད་ན་ནི་མི་གི་རིན་ཐང་དེ་ང་ཚོ་ལོ་18་ཅིག་ལོན་ཡ་ལ་ལོ་18་ཅིག་ཕ་མ་གི་གསོ་སྐྱོང་བྱས་པ་རེད། དགོན་པ་གི་གསོ་སྐྱོང་བྱས་པ་རེད། དེ་ག་ནང་བཞིན་གྱི་དེ་ཁོ་རང་གི་དཀའ་ལས་ག་ཚོད་བརྒྱབ་པ་ལོ་18་དེ་འདྲ་ཅིག་ང་ཚོ་བོད་བསྟན་པ་ཆབ་སྲིད་ཐོག་ལ་བསམ་བློ་དེ་འདྲ་བཏང་ཡོང་དུས་ང་རང་ཚོ་ཚང་མས་ཀྱི་ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་ནས། དེ་ནས་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་། དེ་ནས་དེ་ག་ནང་བཞིན་བོད་བསྟན་པ་ཆབ་སྲིད་ང་རང་ཚོ་མི་སྒེར་རེ་ངོ་རེ་ནས་ལས་དོན་ག་རེ་ལ་མཉམ་ཞུགས་ག་རེ་བྱེད་ཐུབ་འདུག་སོ་སོ་ངོས་ནས་རང་ངོས་ནས་ག་རེ་སྤེལ་ཐུབ་འདུག་དེ་འདྲས་མུ་མཐུད་ནས་དེ་འདྲས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཐོབ་པ་རེད། འདི་ང་རང་ཚོ་སྐལ་བ་བཟང་པོ་རེད། འདི་ང་ཚོ་ཡང་དང་ཡང་དུ་བླ་མ་འདི་འདྲ་ཡག་པོ་གོ་སྐབས་རག་གི་མི་འདུག་སྐད་ཆ་དྲང་པོ་ཡིན། ང་ཚོ་གཞོན་ནུ་གི་འདི་འདྲ་རྒྱ་གར་ནས་བླ་མ་ཆེན་པོ་འདི་འདྲ་ཞུ་གི་ན་ཡང་ཞུ་ས་དཔལ་འབྱོར་གྱི་དཀའ་ངལ་རེད་ཤག་དེ་རིན་པོ་ཆེ་འདི་ཕེབས་པའི་སྐབས་སུ་རིན་པོ་ཆེ་ལ་ཞུས་ཏེ་རིན་པོ་ཆེ་གི་ལམ་སང་ཞལ་བཞེས་ཐོབ་ནས་ད་རིང་དབུ་བཞུགས་ཞུ་བ་འདི་ལ་ང་ཚོ་དངོས་གནས་དྲང་གནས་ཅིག་དོན་དག་ཡག་པོ་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཕྱག་ལས་གནང་མཁན་འདི་ཚོ་ལ་བསྔོ་བ་སྨོན་ལམ་ཡག་པོ་ཅིག་རེད་སོང་བསམ་པ་ང་ཚོ་གཞོན་ནུ་ངོས་ནས་འདི་ངོས་འཛིན་བྱེད་ཀྱི་ཡོད། ངས་ཚང་མ་ལ་ཐུགས་རྗེ་ཆེ།